མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་ལ་ཁ་མུ་མཐུད་དུ་ཡོངས་འཛིན་ཡེ་ཤེས་རྒྱལ་མཚན་མཆོག་ནས་མཛད་པའི་ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་སྨད་ཆ་གི་ནང་གི་ཟུར་དཔལ་འབྱོར་འཕྲིན་ལས་རབ་རྒྱས་ཀྱི་རྣམ་ཐར་འདི་སྒྲོག་འདོན་མཛད་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་118་པ། བཀའ་དྲིན་མཉམ་མེད་ཤྲཱི་བྷུ་ཏིའི་མཚན་ཞེས་བསྔགས་པ། ཟུར་དཔལ་འབྱོར་འཕྲིན་ལས་རབ་རྒྱས་ནི། འབྲོམ་ཆུ་རིགས་ཀྱི་རྒྱུད་དུ། ཡབ་ཟུར་གཞོན་ནུ་དོན་གྲུབ་དང་ཡུམ་ཡིད་འཛིན་གཉིས་ཀྱི་སྲས་སུ། ཁྲོ་མོ་ཞེས་པ་ཤིང་ཕོ་འབྲུག་གི་ལོ་ལ་སྐུ་འཁྲུངས། མཚན་ཆོས་ཀྱི་ནོར་བུར་བཏགས། དེ་ནས་ཡི་གེ་འབྲི་ཀློག་རྣམས་ཚེགས་མེད་པར་མཁྱེན་ཅིང་། དགུང་ལོ་7་པའི་དུས། ཆོས་རྗེ་ངག་དབང་ཡེ་ཤེས་གྲུབ་པས་གཙུག་ཕུད་ཕུལ། མཚན་ངག་དབང་བཀྲ་ཤིས་ཀུན་དགར་བཏགས། དེ་ནས་ཡབ་ཀྱི་རིགས་དང་མཐུན་པར། གསང་སྔགས་གསར་རྙིང་གི་ཆོས་མང་དུ་གསན་ཅིང་། ཁྱད་པར་འཁོན་སྟོན་དཔལ་འབྱོར་ལྷུན་གྲུབ་ཀྱིས་རྗེས་སུ་བཟུང་སྟེ། དགེ་བསྙེན་དང་བར་མ་རབ་བྱུང་གནང་ནས་མཚན་དཔལ་འབྱོར་འཕྲིན་ལས་རབ་རྒྱས་སུ་གསོལ། 85འི་ཕྱག་གཡོག་འཕྲིན་གསན་མཛད། 20འི་ཚེ་དེ་ཉིད་ལ་དགེ་ཚུལ་དང་བསྙེན་པར་རྫོགས་པའི་སྡོམ་པ་བཞེས། སྤྱིར་མདོ་སྔགས་ཀྱི་ཆོས་མང་དུ་གསན་ཅིང་། ཁྱད་པར་མདོ་སྔགས་གསུང་རབ་ཐམས་ཅད་ཀྱི་སྙིང་པོའི་དོན། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པའི་ཁྲིད་རྒྱས་པར་གསན་ཏེ། ཐུགས་ཉམས་སུ་བཞེས་ནས་མྱོང་བ་ཐོན་པར་མཛད། དེ་ནས་འགྲེལ་པ་བཞི་སྦྲགས། རིམ་ལྔ་གསལ་སྒྲོན། བདེ་མཆོག་སྦས་དོན་ཀུན་གསལ། མཁས་གྲུབ་ནོར་བཟང་པོའི་དུས་འཁོར་གྱི་སྤྱི་དོན། གསང་འདུས་ཀྱི་བསྐྱེད་རྫོགས་རྣམས་གསན་ནས། རྩེས་ཐང་དུ་གྲྭ་སྐོར་མཛད། དེ་ནས་ཕ་བོང་ཁ་ཉིད་དུ་བཞུགས་ཏེ། བཀའ་གདམས་གླེགས་བམ། བསྟན་རིམ་ཆེན་མོ། བེའུ་བུམ་སྔོན་པོ། དཔེ་ཆའི་སྐོར་གསུམ། བློ་སྦྱོང་སྐོར། བཀའ་གདམས་གཞུང་དྲུག་བྱམས་ཆོས་སྡེ་ལྔ། རིགས་ཚོགས་དྲུག་སྔགས་རིམ་ཆེན་མོ། གསང་འདུས་དཀྱིལ་འཁོར། བདེ་རྒྱས་དུས་འཁོར་སོགས་ཀྱི་མངོན་དཀྱིལ་བསྐྱེད་རྫོགས་དང་། ལམ་རིམ་ཆེ་ཆུང་། རྩ་འཇུག་གི་རྣམ་བཤད་སོགས་དང་། འདུལ་འཛིན་པའི་གླེང་འབུམ། བསླབ་བྱ་ཆེ་ཆུང་ཀུན་རིག་དཀྲུག་ཆེན་སོགས། རྗེའི་རྗེས་འབྲང་གི་ཡིག་ཆ་དུ་མ། ཡང་གསང་འདུས་ཀྱི་རིམ་ལྔ། འཕོ་ཁྲིད་གསེར་གྱི་སྒོ་འབྱེད། བློ་སྦྱོང་དོན་བདུན་མའི་ཁྲིད། བྱང་ཆུབ་ལམ་གྱི་རིམ་པ། རྗེ་ཕ་བོང་ཁ་བ་ཉིད་ཀྱིས་མཛད་པའི་ལྟ་བ་སྤྱི་ཁྱབ་ཏུ་ངོ་སྤྲོད་པ་རྣམས་དམར་ཁྲིད་དུ་གསན། མཁས་གྲུབ་རིན་པོ་ཆེས་མཛད་པའི་ཁམས་གསུམ་རྣམ་རྒྱལ་གྱི་སྟེང་ནས་རྡོ་རྗེ་འཇིགས་བྱེད་ཀྱི་འཕྲིན་ལས་བཞིའི་འཕྲུལ་འཁོར། ཕྱག་དྲུག་པའི་བེའུ་བུམ་ཕྲེང་བ་85་མའི་དབང་དངོས་གཙང་བ། ཟུར་བཀའ་གསང་འདུས་མི་བསྐྱོད་པ། བདེ་མཆོག་ཀླུ་དྲིལ། འཇིགས་བྱེད། འཁོར་ཆེན་གཤེད་དམར། ཀུན་རིག་མི་འཁྲུགས་པ། ཚེ་དཔག་མེད་སོགས་དང་། གཞན་ཡང་སྒྲུབ་ཐབས་བརྒྱ་རྩ། སྒྲོལ་མ་21། མགོན་པོ་13་སོགས་དང་། ལུང་མན་ངག་ཤིན་ཏུ་མང་བ་གསན། པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་ལ་བདེ་མཆོག་ཀླུ་བུའི་དབང་། མགོན་པོ་ཞལ་བཞི་པའི་དབང་། ཕྱག་ཆེན་ཡང་སྲིད་སྒྲོན་མེའི་ལུང་རྣམས་གསན། དེ་ལྟར་གདམས་པའི་གཏེར་དུ་གྱུར་པ་ནི་སྐལ་བ་དང་ལྡན་པ་མང་པོ་ལ་མདོ་སྔགས་ཀྱི་ཆོས་རྒྱ་ཆེར་བསྩལ་ཞིང་། མལ་ཡུལ་བ་བས་བཏབ་པའི་ཡུལ་བ་སྤོས་དཀར་དང་གུང་ཐང་ཆོས་ཁྲི་ལྷོ་ཕྱོགས་ཀྱི་གདན་སར་ཕེབས། ཀུན་མཁྱེན་ལྔ་པ་ཆེན་པོས་ཀྱང་ཡོངས་འཛིན་དུ་བཞེས་ཏེ། སྤྱིར་མདོ་སྔགས་ཀྱི་ཆོས་མཐའ་ཡས་པ་གསན་ཞིང་། ཁྱད་པར་བྱང་ཆུབ་ལམ་གྱི་རིམ་པའི་མྱོང་ཁྲིད་རྒྱས་པར་གསན་པས། རྩ་བའི་བླ་མ་བཀའ་དྲིན་ཟླ་མེད་དུ་འཛིན་པར་མཛད་དོ། དེ་ལྟར་བསྟན་འགྲོའི་དོན་རྒྱ་ཆེར་མཛད་ནས། སྐུ་ཚེ་འདིའི་དངོས་ཀྱི་གདུལ་བྱ་རྫོགས་པ་ན། དགུང་ལོ་54་བ་མེ་མོ་བྱིའི་ལོ་ཞི་བར་གཤེགས་སོ། དེས་ན་བྱང་ཆུབ་ལམ་གྱི་རིམ་པ་ལ་བློ་སྦྱོང་བར་འདོད་པ་རྣམས་ཀྱིས་མཁས་གྲུབ་དམ་པ་དཔལ་འབྱོར་འཕྲིན་ལས་རབ་རྒྱས་ལ་གསོལ་བ་འདེབས་ཤིང་། དམ་པ་འདིའི་རྣམ་ཐར་ལྟར་ལེགས་ཚོགས་ཐམས་ཅད་ཀྱི་རྩ་བ་བཤེས་གཉེན་དམ་པ་བསམ་སྦྱོར་གཉིས་ཀྱིས་ཚུལ་བཞིན་དུ་བསྟེན་ནས། མདོ་སྔགས་ཀྱི་མན་ངག་ལེགས་པར་ཐོབ་པར་བྱས་ལ། མདོ་སྔགས་གཉིས་ཀའི་ལམ་གྱི་ལུས་ཡོངས་སུ་རྫོགས་པ་ལ་ཉམས་ལེན་སྙིང་པོར་བྱའོ། ཀུན་མཁྱེན་བློ་བཟང་བསྟན་པའི་རྒྱ་མཚོ་ཆེར། མཚམས་སྤྲིན་ལ་འགྲན་ངུར་སྨྲིག་གསར་བ་ཡིས། སྦྲང་རྩིའི་རྒྱལ་མཚན་འཛིན་པའི་པད་དཀར་ཅན། སྤྲུལ་པའི་འགྲོ་བ་འདྲེན་ལ་གསོལ་བ་འདེབས། ཞེས་བསྔགས་པ། རྒྱལ་བ་ཐམས་ཅད་མཁྱེན་པ་ངག་དབང་བློ་བཟང་རྒྱ་མཚོ་ནི། འཁྱུང་རྒྱའི་ཆུང་བར་སྟག་རྩེར། ཡབ་ཧོར་བདུད་འདུལ་རབ་བརྟན་དང་། ཡུམ་ཁྲི་ལྕམ་ཀུན་དགའ་ལྷ་མཛེས་ཀྱི་སྲས་སུ། རབ་བྱུང་10་པའི་མེ་སྤྲེལ་ལ་སྐུ་འཁྲུངས། འཁྲུངས་ཙམ་ཉིད་ནས་བྱིས་པའི་རྒུད་པ་མཐའ་དག་ལས་འདས་ཏེ། འགྲོ་བ་རྣམས་ལ་ཆོས་སྟོན་པའི་ཕྱག་རྒྱ་མཛད་པ་སོགས། བསམ་བཞིན་དུ་སྤྲུལ་པའི་སྐུ་བཟུང་བའི་ངང་ཚུལ་གསལ་བར་བསྟན། ཇོ་བོ་རྗེ་དང་རྗེ་ཙོང་ཁ་བ་ཆེན་པོ་སོགས་ལྷ་དང་བླ་མ་དམ་པ་མང་བོའི་ཞལ་གཟིགས། བཀའ་གདམས་གླེགས་བམ་ལས་གསལ་བར་ལུང་བསྟན་པ་ལྟར། པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་དང་ཆོས་སྐྱོང་ཁག་རྣམས་མཐུན་པར་རྒྱལ་བ་ཡོན་ཏན་རྒྱ་མཚོའི་སྤྲུལ་སྐུར་ངོས་ཟིན། དེ་སྐབས་དུས་གཟེར་བའི་དགག་དབང་དུ་སོང་དོགས་ནས། པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་གྱིས་སྡེ་སྲིད་གཙང་བ་ལ་ཞིབ་མཁས་ཀྱི་རྩོད་པ་ཆེན་པོ་མཛད་དེ། འབྲས་སྤུངས་སུ་གདན་འདྲེན་པའི་བཀོད་པ་མཛད་ནས། དགུང་ལོ་དྲུག་པ། ཆུ་ཁྱི་ཧོར་ཟླ་གཉིས་པའི་25ལ་གངས་ཅན་འཛིན་མའི་རྒྱན་གཅིག་ཆོས་སྡེ་ཆེན་པོ་དཔལ་ལྡན་འབྲས་སྤུངས་སུ། སྡེ་སྲིད་བསོད་ནམས་ཆོས་འཕེལ། སེ་འབྲས་ཀྱི་བླ་མ་དཔོན་སློབ་རྣམས་དང་། དགེ་འདུན་འདུས་པ་རྒྱ་མཚོ། སྤྲུལ་པའི་ཆོས་རྗེ་ཆེན་པོ་ཁོག་ཏུ་བརླབས་པ་སོགས་ཀྱིས་ཕེབས་བསུར་སེར་སྦྲེང་བསམ་གྱིས་མི་ཁྱབ་པ། སྐྱེ་བོ་ཁྲི་ཕྲག་བརྒལ་བའི་ཁྲོམ་གྱིས་དགའ་ལྡན་ཕོ་བྲང་དུ་ཕེབས། དགུང་ལོ་དགུ་བར་པཎ་ཆེན་ཐམས་ཅད་མཁྱེན་པ་བློ་བཟང་ཆོས་ཀྱི་རྒྱལ་མཚན་གྱིས་མཁན་པོ་དང་། ཁྲི་རིན་པོ་ཆེ་དཀོན་མཆོག་ཆོས་འཕེལ་གྱིས་སློབ་དཔོན་མཛད་དེ་དགེ་ཚུལ་ཞུས་ནས་མཚན་བློ་བཟང་རྒྱ་མཚོར་གསོལ། དེ་ནས་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་ལ་ཐོག་མར་དགེ་ཚུལ་གྱི་བསླབ་བྱ་དང་། ཆོས་སྤྱོད་རྣམས་ཀྱི་ལུང་། ཡི་དམ་གྱི་དབང་ཆེན། འཇམ་དབྱངས་ཆོས་སྐོར་གྱི་རྗེས་གནང་སོགས་དབང་དང་རྗེས་གནང་མང་བོ་དང་། ལམ་རིམ་ཆེ་ཆུང་གི་ལུང་སོགས་ལུང་མཐའ་ཡས་པ་གསན། ཁྲི་ཆེན་དཀོན་མཆོག་ཆོས་འཕེལ་ལ་ལམ་རིམ་ཆེན་མོའི་ཞལ་ལུང་སོགས་ཆོས་མང་དུ་གསན་ཏེ། རྒྱུན་གྱི་ཡོངས་འཛིན་དུ་བསྟེན། འཁོན་སྟོན་དཔལ་འབྱོར་ལྷུན་གྲུབ་ཀྱང་ཡོངས་འཛིན་དུ་བསྟེན་ནས་ཆོས་མང་དུ་གསན། གཞན་ཡང་ཡོངས་འཛིན་མང་དུ་བསྟེན་ནས་མདོ་སྔགས་ཀྱི་ཆོས་མཐའ་ཡས་པ་གསན་ཞིང་། རིག་པའི་གནས་ལྔ་ལ་ཡང་སྦྱོང་བ་མཐར་ཕྱིན་པར་མཛད། དེ་ནས་དགུང་ལོ་22སུ་ཕེབས་པ་ས་ཕོ་སྟག་གི་ལོ་ཟླ་བ་གསུམ་པའི་ཚེས་5འི་ཉིན། ཇོ་བོ་རིན་པོ་ཆེའི་སྐུ་མདུན་དུ་པཎ་ཆེན་ཐམས་ཅད་མཁྱེན་པ་བློ་བཟང་ཆོས་ཀྱི་རྒྱལ་མཚན་ལ་བསྙེན་རྫོགས་ཀྱི་སྡོམ་པ་བཞེས་ཏེ། ཐུབ་དབང་སླར་ཡང་གངས་རིའི་ཁྲོད་དུ་བྱོན་པ་ལྟ་བུར་གྱུར་ཏོ། དེ་ནས་དགུང་ལོ་25། ལྕགས་མོ་སྦྲུལ་གྱི་ལོ། གོ་ཤྲི་བསྟན་འཛིན་ཆོས་ཀྱི་རྒྱལ་པོས་གཙང་སྡེ་སྲིད་བཅོམ་ནས། བོད་ཁྲི་སྐོར་13དབང་དུ་བསྡུས་ཏེ། ཀུན་མཁྱེན་ལྔ་པ་ཆེན་པོ་འདིའི་ཕྱག་ཏུ་ཕུལ། ཕོ་བྲང་ཆེན་པོ་པོ་ཏ་ལ་བརྩིགས་ཏེ་བཞུགས་ཡུལ་མཛད། བོད་ཀྱི་ལྷ་གཅིག་འཕགས་པ་ཐུགས་རྗེ་ཆེན་པོ། ལོ་ཀེ་ཤྭ་རའི་སྐུ་རང་བྱུང་ཡང་ཕེབས་ནས་ཕོ་བྲང་དུ་བཞུགས། སྲས་དཔལ་འབྱོར་འཕྲིན་ལས་རབ་རྒྱས་ཡོངས་འཛིན་དུ་བསྟེན་ནས་བྱང་ཆུབ་ལམ་གྱི་རིམ་པའི་ཁྲིད་རྒྱས་པར་གསན། པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་གདན་དྲངས། སྤྱི་བཀའ་རྡོ་རྗེ་ཕྲེང་བ་དང་། ཟུར་བཀའ་བདེ་གསང་འཇིགས་གསུམ་སོགས་རྒྱུད་སྡེ་བཞི་དང་འབྲེལ་བའི་དབང་དང་རྗེས་གནང་མཐའ་ཡས་པ་དང་། དབེན་ས་བཀའ་འབུམ་གྱི་ལུང་སོགས་དབེན་ས་སྙན་བརྒྱུད་ཀྱི་མན་ངག་རྣམས་ཀྱང་ལེགས་པར་གསན། གོ་ཤྲི་བསྟན་འཛིན་ཆོས་རྒྱལ་གྱིས་གདན་དྲངས་ནས་གཙང་ཕྱོགས་སུ་ཕེབས་ཏེ། ཆོས་གྲྭ་ཆེན་པོ་བཀྲ་ཤིས་ལྷུན་པོའི་དགེ་འདུན་རྣམས་ལ་ཆོས་ཀྱི་བདུད་རྩི་བསྩལ་ཞིང་། མཆོད་ཡོན་གཉིས་ཀས་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་ལ་གུས་འདུད་དང་བསྙེན་བཀུར་རྒྱ་ཆེན་པོ་མཛད། སེར་སྐྱ་བགྲང་བ་ལས་འདས་པ་ལ་ཞལ་གྱི་དཀྱིལ་འཁོར་བསྟན་ཅིང་། ཆོས་ཀྱི་བདུད་རྩི་བསྩལ་ནས། མཐོང་ཐོས་དྲན་རེག་ཐམས་ཅད་རྗེས་སུ་འཛིན་པར་མཛད། དགུང་ལོ་36ཏུ་ཕེབས་པ་ཆུ་ཕོ་འབྲུག་གི་ལོ། ཤར་ཕྱོགས་རྒྱ་ནག་ཕོ་བྲང་དུ་ཕེབས་ཏེ། རྒྱ་དང་ཧོར་སོགས་ཀྱི་སྐྱེ་བོ་བགྲང་བ་ལས་འདས་པའི་དོན་མཛད། སླར་ཕོ་བྲང་དུ་ཕེབས་ནས་མཐའ་དབུས་སྐྱེ་འགྲོ་བགྲང་བ་ལས་འདས་པ་ལ་རང་རང་གི་དབང་པོ་དང་འཚམ་པའི་ཆོས་ཀྱི་འཁོར་ལོ་རྒྱ་ཆེར་བསྐོར་ཞིང་། ལྷག་པར་རབ་བྱུང་དང་བསྙེན་རྫོགས་ཀྱི་སྡོམ་པ་བགྲང་བ་ལས་འདས་པ་བསྩལ། ཆོས་འཁོར་ཡང་རྩེ་སོགས་ཆོས་གྲྭ་ཆེན་པོ་མང་བོར་འཇམ་མགོན་བླ་མའི་བསྟན་པའི་རྒྱུན་གསར་འཛུགས་མཛད། སྔགས་གྲྭའི་དགེ་འདུན་གྱི་སྡེ་ཡང་མང་དུ་བཙུགས་ཏེ། ཀུན་མཁྱེན་ལྔ་པ་ཆེན་པོས་གསར་འཛུགས་མཛད་པའི་གླིང་ཆེན་13ཞེས་ཡོངས་སུ་གྲགས་པ་ལྟར་དང་། གཞན་ཡང་སྔར་ཡོད་པའི་དགེ་འདུན་གྱི་སྡེ་རྣམས་ལ་ཆོས་བཞག་གནང་སྟེ་གོང་འཕེལ་དུ་མཛད། དགེ་འདུན་གྱི་སྡེ་གང་ན་ཡོད་པ་ཐམས་ཅད་ལ་བཅའ་ཁྲིམས་དམ་པོར་མཛད། གདུལ་བྱའི་ཁམས་དང་བསམ་པ་ལ་གཟིགས་ནས་གསང་སྔགས་སྔ་འགྱུར་གྱི་ཆོས་ཀྱང་མང་དུ་གསན་ཞིང་། གངས་རིའི་ལྗོངས་ཀྱི་སའི་ཆ་ཐམས་ཅད་དུ་སྐུ་གསུང་ཐུགས་རྟེན་མང་དུ་སྤེལ། རྒྱལ་བསྟན་ཡུན་རིང་དུ་གནས་པའི་ཕྱིར་དགེ་འདུན་གྱི་སྡེ་རྣམས་སུ་རིས་མེད་ཀྱི་བཀའ་འགྱུར་གསུང་སྒྲོག་རྒྱུན་མི་ཆད་དུ་མཛད། ཇོ་བོ་ཤཱཀྱ་མུ་ནེ་ལ་རིན་པོ་ཆེ་ལས་གྲུབ་པའི་དབུ་རྒྱན་གསར་དུ་བསྒྲོན། བོད་ཁམས་བདེ་ཐབས་སུ་མཆོག་དམན་བར་མ་ཐམས་ཅད་ཀྱི་ཡི་གེ་དྲུག་པ་བཟླ་བ་དང་། དགེ་འདུན་གྱི་སྡེ་རྣམས་སུ་སྨན་བླ་བདེ་གཤེགས་བརྒྱད་ཀྱི་ཐུགས་དམ་བསྐུལ་བའི་ཆོ་ག་དང་། གནས་བརྟན་ཆེན་པོ་16མཆོད་པའི་ཆོ་ག་རྒྱུན་མི་ཆད་པའི་གཞིར་བཙུགས་ཤིང་བཀག་སྡོམ་ཆེ་བར་མཛད། རྒྱལ་བསྟན་ཡུན་རིང་དུ་གནས་པའི་ཕྱིར། གསུང་རབ་དགོངས་འགྲེལ་དང་བཅས་པ་ཐམས་ཅད་ཀྱི་སྙིང་པོའི་དོན་ཕྱོགས་གཅིག་ཏུ་དྲིལ་བའི་ མན་ངག་བྱང་ཆུབ་ལམ་གྱི་རིམ་པའི་ཁྲིད་ཡིག་འཇམ་པའི་དབྱངས་ཀྱི་ཞལ་ལུང་། ལམ་གྱི་གཙོ་བོ་རྣམ་གསུམ་གྱི་མཆན་འགྲེལ། བཀའ་གདམས་ཐིག་ལེ་16་གི་དབང་ཁྲིད་ཕུལ་བྱུང་དགོངས་རྒྱན། དམིགས་བརྩེ་མའི་ཊཱི་ཀ། ཕར་ཕྱིན་བློ་བཟང་དགོངས་རྒྱན། དབུ་མའི་རྣམ་བཤད། ཆོས་མངོན་རིན་ཆེན་འདྲེན་པའི་ཤིང་རྟ། འདུལ་བའི་ལས་ཆོག་གསེར་མདོག་རྣམ་རྒྱལ། སོ་ཐར་གྱི་བསླབ་བྱ། མདོ་ཆོག་ཡིད་བཞིན་དབང་རྒྱལ། གནས་བཅུའི་ཆོ་ག། གསུང་འབུལ་ལག་ལེན། པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་གྱི་རྣམ་ཐར་སོགས་བླ་མ་གོང་མའི་རྣམ་ཐར་ཁག་མང་བོ་དང་། གསན་ཡིག་གངྒཱའི་ཆུ་རྒྱུན་དང་། རྒྱལ་བ་མཆོག་ཉིད་ཀྱི་རྣམ་ཐར་དུ་ཀུ་ལི་གོས་བཟང་དང་། བོད་ཁམས་ལུགས་གཉིས་ཀྱི་སྐྱོང་ཕྱིར་རྒྱལ་རབས་དང་ཁྲིམས་ཡིག། ལྷག་པའི་ལྷ་མང་བོའི་སྒྲུབ་ཐབས་སོགས་བཀའ་རྩོམ་པོད་30་སྐོར་བཞུགས་སོ། དེ་ལྟར་གངས་རིའི་མགོན་པོ་རྗེ་བཙུན་སྤྱན་རས་གཟིགས་ངུར་སྨྲིག་གར་གྱི་རྣམ་པར་རོལ་བ། ཀུན་མཁྱེན་ལྔ་བ་ཆེན་པོ་ངག་དབང་བློ་བཟང་རྒྱ་མཚོས་བྱང་ཕྱོགས་གངས་རིའི་ཁྲོད་འདི་ལུགས་གཉིས་ཀྱིས་བསྐྱངས་ཏེ་བསྟན་འགྲོའི་དོན་རླབས་ཆེན་མཛད་ནས་སྐུ་ཚེ་འདིའི་དངོས་ཀྱི་གདུལ་བྱ་རྫོགས་པ་ན་དགུང་ལོ་66་ཏུ་ཕེབས་པ་ཆུ་ཕོ་ཁྱིའི་ལོ་ཞི་བར་གཤེགས་སོ། མཛད་པ་རྣམ་ཐར་ཆེས་ཞིབ་པར་ནི། རྒྱལ་བ་མཆོག་ཉིད་ཀྱིས་མཛད་པའི་རྣམ་ཐར་དུ་ཀུ་ལའི་གོས་བཟང་དུ་གསལ་བ་ལྟར་རོ། དེས་ན་བྱང་ཆུབ་ལམ་གྱི་རིམ་པ་ལ་བློ་སྦྱོང་བར་འདོད་པ་རྣམས་ཀྱིས། རྒྱལ་བ་ཐམས་ཅད་མཁྱེན་པ་ངག་དབང་བློ་བཟང་རྒྱ་མཚོ་ལ་གསོལ་བ་འདེབས་ཤིང་། རྒྱལ་བ་མཆོག་འདིས་གངས་ཅན་གྱི་གདུལ་བྱ་རྣམས་ལ་ཞལ་གདམས་སུ་སྩལ་བ་འཇམ་དཔལ་ཞལ་ལུང་ལས། མ་དག་སྣོད་ཀྱི་སྐྱོན་སྤངས་གཟུར་གནས་ཀྱི། རྣ་བར་དམ་པའི་ཆོས་ཀྱི་དབྱངས་སྙན་པོ། ཡོངས་འཛིན་ཞལ་གྱི་སྒོ་ལས་ཉེར་ཐོས་པ། བསྐལ་བར་སྒྲུབ་པའི་བསོད་ནམས་ཟུང་གིས་རྙེད། ཁྱད་པར་རྒྱལ་བའི་མཁས་གྲུབ་མ་ལུས་པའི། ཐུགས་ཀྱི་ཉིང་ཁུ་ཆེ་བ་བཞི་ལྡན་གྱི། མཆོག་དམན་འགྲོ་ལ་རིས་མེད་ཕན་པའི་སྨན། བདུད་རྩིའི་སྤུན་ཟླ་གཉིས་པ་རྙེད་དཀའི་ལམ། ལམ་མཆོག་འདི་འདྲ་ཐོས་བསམ་སྒོམ་གསུམ་གྱིས། ཉམས་སུ་བླང་ཕྱིར་ཡོད་པའི་སྐལ་བཟང་རྣམས། ནག་ཕྱོགས་ཚེ་འདིའི་འདུན་མ་རྒྱང་བསྲིངས་ཏེ། ཞེན་ལོག་སྐྱོ་ཤས་དྲག་པོས་རྒྱུད་བསྐུལ་ནས། འདུ་འཛིས་དབེན་པའི་ས་འཛིན་མཐོན་པོའི་ངོས། སྤང་ལྗོངས་ནགས་ཚལ་མེ་ཏོག་ཁོར་ཡུག་ཅན། རྡོ་བའི་སྤྱིལ་ཆུང་རང་ཤོང་ཁང་བུ་རུ། དྲི་མ་གཉིས་པའི་གྲོགས་དང་ལྷན་ཅིག་པར། ལྷུང་ལྷུང་དལ་གྱིས་བབས་པའི་ཉལ་འགྲོ་དང་། བག་ཕེབས་རི་དྭགས་རྒྱུ་བའི་སྐད་གཉིས་ལས། གཞན་དུ་དུག་གསུམ་སྐྱེད་པའི་ལུང་གཏམ་གྱིས། བསམ་གཏན་ཚེར་མའི་བྱེད་པོ་དམིགས་སུ་མེད། ཕྱག་དར་ཁྲོད་པའི་གོས་དང་བསོད་སྙོམས་ཀྱིས། ཉེར་འཚོ་དཀོར་ནག་དུག་ཆུས་མ་སྦོས་པའི། རྣམ་དཀར་དགེ་ལ་བསྐུལ་ནས་ལུས་ངག་ཡིད། གཏན་གྱི་བདེ་སྒྲུབ་འདུན་མའི་ཡང་རྩེར་སོན། ཞེས་གསུངས་པ་ལྟར། དལ་རྟེན་ལན་གཅིག་ཐོབ་པའི་སྐབས་འདིར། ཚང་ལ་མ་ནོར་བའི་ལམ་ལ་བག་ཆགས་ཅི་ཐུབ་བྱའོ།